Wie geht's? Sun is setting down. ད་རང་ཞོགས་ཀས་ལས་ད་ལྟ་བེད་རྒྱག་ག་འདུག Viel besser. ད་རང་ཞོགས་ཀས་ད་གོ་ཡུ་རབ་འཁོར་ནས་ཅིག་ཤེས་སོ། སྨན་ཁང་འགྲོ་ན་མི་དྲག་ས་ཤི། སྨན་ཁང་འགྲོ་ན་མི་དྲག་རྒྱུ་རབ་ཆགས། བློ་བདེ་སོ། བློ་བདེ་རེད། ཨོ། ཁྱེད་ལ་དྲི་བ་ཞུ་འདི་ག་རེ། གྲོ་འདི་མིང་ལ། གྲོ་གང་དེ། གྲོ་འདི་ཞུ་བ་འདི། གྲོ་འདྲ་མ་འདྲ་འདུག་ཨ། གྲོ་འདི། Gerste, Weizen. Weizen རེད། Urdinkel ག་ཙའོ་ཟི། སི་ག་ཉི་མ་དེ་ལ་ཏག་ལ་ཅིག་ལབ་གི་འདུག་ཡ། Schweizer Urdinkel རེད། འདི་ཡིན་པ་འདྲ་འདུག་སུད་སི་ལ་གྲོ་འདི་སྣ་ཁ་ལྔ་རེ་ཅིག་འདུག་ཨ། ཁ་ལྔ་ཡོད་རེད། ཡ། དེ་ང་ནི་གོ་ཅི་མི་འདུག་མིང་། Roggen, Hafer, Weizen, Urdinkel, Gerste. རོ་ཀེ་བག་ལེབ་དཔེ་ཞིམ་པོ་ཡོད་རེད་བ། ཨ་ནི་ཕལ་ཆེར་འདི་ཨུར་ཌིང་ཀལ་རེད་བསམ་གྱི་འདུག་དེ་གཟུགས་པོ་ཡར་མཐོ་པོ་འདུག་བ། Roggen, Weizen, Urdinkel, Hafer, Gerste ཨ་ནི་ག་རེ། འོ་སྣ་ཁ་ལྔ་རེ་ཅིག་འདུག་འདི་ལྔ་རེད་པ། ཧ་ཧྥར་དེ་མཉམ་དུ་ལ་ག་རེ་འདི་བཟོ་དགོས་རེད། Haferflöckli། པོ་རིཇ་བཟོས་དེ་ར། Haferflocken, nicht Flöckli. Flöckli, da gibt's auch. Aha. Nicht wahr? Ja. Leute? Ich sag dann Haferflocken, nicht Haferflöckli. མ་རེད། ཨ་ནི་བོད་པ་གི་རོ་ཡང་གྲོ་ལ་རོ། གྲོ་ལབ་ཀྱི་འདུག་འབྲུ་ལབ་ཀྱི་འདུག་ནས་ལབ་ཀྱི་འདུག་རོ། གང་ཡིན་ཧ་གོ་མི་འདུག་ཨ་ནི་ཁྱེད་རང་ཚོ་ག་རེ་ཁྱད་པར་ཡོད་མེད་སྐུ་མཁྱེན། ཀོ་མེན་ནང་བྲིས་རོགས་གྱིས། ཨོ་ཀེ། སྤོ་མི་འདུག་ཨ། གཅིག་དེ་ལ་ཡང་ཏི་སྤོ་སུ་སུ་འགྲོ་ཞུ་འདུག་གཅིག་གཟུགས་པོ་མར་ཆུང་ཆུང་འདུག་ཕལ་ཆེར་ང་ཚང་མ་སྟར་ཀ་སྡོང་པོ་རེད་སུད་སི། Alles schön grün. ལྗང་བུ། ཚང་མ་ཤོར་རེད། You know? ཧ་ལས་རེད་ཤག་ཧ་ལས། ང་ཚོ་ང་གཉིས་གུང་སེང་ར་དེ་བ་འཆམ་འཆམ་ར་འགྲོ་བསྡད་ཡོད་དོ། ཁ་སང་ཉི་མ་གཉིས་གསུམ་ཅིག་ཇེ་ནེབ་ལ་འཆམ་འཆམ་འགྲོ་ཡིན། འདིའི་བརྙན་ཐུང་དེ་ཏོག་ཙམ་དྲི་བ་དེ་ལ་བཟོ་གི་ཡིན། ཤོད་ཨེ། མུ་མཐུད་ནས་གཟིགས་རོགས་གནང་། ངེད་ཀྱི་བརྙན་ཐུང་གཟིགས་མཁན་རྙིང་པ་བི་ཝར་སི་གསར་པ་རྙིང་པ་ཚང་མ་ལ་ཐུགས་རྗེ་གནང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་ཆེ། ད་ཆུ་ཚོད་9་པ་ལ་གནམ་གཤིས་གཟིགས་དང་། སྟར་ཤ་བེ་ཚ་རེ་ཞུ། དེ་ལ་གྲོ་ལྔ་འདུག་བ། ཁོ་རང་ལ་མ་གི་ཏག་ཏག་ཨ་ཧ། ཆའོ། ང་ཚོའི་བསྡད་ས་ནག་ཁུང་། ག་ལ་གློག་པར་ནང་བཞིན་ཉི་མ། ཉི་མ་ནུབ་ཀྱི་འདུག་ཉི་མ་ཉོབ་ཀྱི་འདུག་ཉལ་ག་འགྲོ་གི་ཡོད་རེད་ད། ཨེར་པོར་ཊི། ཤེབ་ཅོ་སི་ཏེ་ང་ཡོད་ཤི་ན་ཚུགས་ལ་ང་དེ། རེག་སི་པོར་ཊི་རེད། སྐྱེས་པའི་ཕ་ཡུལ་བྲལ་སོང་། དྲིན་ཆེན་ཕ་མ་དྲན་བྱུང་ལོ་ནི་འགྲོ་ཟ་བའི། གནམ་གཤིས་རྦད་མ་འདྲ་ཤག་ལ་ཡིན་དེ་ལ། ཁོང་ཚོ་དེ་ཡོད་ཀྱི་ར། Are they at home? ད་ནམ་བར་ཚང་གི་ངའི་ལའི་དེ་ཡིན་ན་ཅིག་ནེམ་འདུག་གོ་ཆི། Schätzeli, bitte. Press the button. གོ། དེ་ཤ། Thank you. ཨེ། Du bist gut. ད་སྦྱིན་བདག་མེད་ན་དེ་བར་ཁྱམས་དེ་སྒོ་དེར། ཞལ་ལག་ཨེག་སི་པི་རེ་སི་ཁོ་རང་ད་ལྟ་རང་བག་ལེབ་དེ་བཟོས། Have you ever seen the rain? ལ་ཞེས་དེ་ཅི་ག་ཅི་ག་ཨོ་ལ་ལ། Surprise! གནམ་གཤིས་མ་འདྲ་ཤག་ཞི་ནའོ་དེ་ཆར་པ། གནམ་གཤིས་ལམ་སང་འདྲ་ཞིག་ཅན་ཆགས་སོང་། ཨོ་ཡ། ད་དེ་མཐོང་ན་ག་པར་སླེབས་ཡོད་མེད་ཧ་གོ་ར་ལ་ཆེ། སྐར་མ་གཅིག་རྒྱ་གར་སྐད་བཀག་ད། ཨོ་དེ་ལ་ཉི་མའི་མེ་ཏོག་ཚང་མ་མར་ཁ་བཏང་བསྡད་ཤག་ག་རེ། དེ་ཏུར་ནི་སོལ་ལ་ཧྥ་རན་སི་གི་མིང་ནས་ཏུར་ནི་སོལ། ཏུར་ནི་སོལ་གྱི་དོན་དག་རྒྱུ་མཚན་དེ་ག་རེ་ཟེར་ན། ཁོ་གི་ཉི་མ་ལ་རྒྱབ་ལོག་བསྡད་ཀྱི་རེད་ཟེར་གྱི་ཡོད་རེད། དེ་བྱས་ནས་ཁོ་གི་མིང་དེ་ལ་ཏུར་ནི་སོལ་ལ། ཏུར་ནེ་ལབ་ན་སྐོར་ར་རྒྱག་པ་ལབ་ཡོད། ཨ་ཧ། ཚུར་ཁ་བཏང་བསྡད་འདུག་ཨ། ཉི་མ་ཕར་ནུབ་པའི་རོ། ད་འདི་ཡང་གསར་པ་ཅིག་བཞེངས་སོང་ལ་ཡིན་ད་རེས། ཇེ་ནེབ་ལ་སླེབས་ནས་གསར་པ་ཆགས་དགོས། ད་ང་རང་ཚོའི་ལུང་པའི་གི་གང་ཟག་ང་རང་ཚོའི་ལུང་པ་ལ་ང་ཚོའི་མི་དེ་ཚོ་ཉི་མ་རྟག་པར་རེ་བཞིན་ཅིག་སྦྱང་ཡག་ཅིག་ཡོད་རེད་ལབ་གི། ཨོ་དངོས་གནས་རེད་ཤག་ད་འདི། ཉི་མ་རེ་རེ་ལ་སྦྱང་ཡག་རེ་རེ་ཡོད་རེད་ལབ་གི། རེད། ད་ག་རང་། ལགས་སོ། ད་གཞས་བཏང་ན། ཆུ་འདི་སྦུག་གཙང་མ་ཆགས་འདུག་ད། Sauber། ད་གཅིག་འཛུགས་ཡ། ཨོ་ཧོ་ཧོ། क्या हो रहा है नीचे में? འགྲོ་ཁ་བྲལ། ཨི་ཚང་མ་མི་གི་ཆུ་ནང་བཞག་འདུག་མི་འདི། འདི་ཆུ་རྒྱན་མི་འདུག་ཨོ་ཡ། ད་ཀི་ས་ལམ་ཁ་ལ་ལས། ཀི་ས་ལམ་ཚང་མ་ཟ། དེ་ནས་གོ་ཀི་ས་ལམ། ད་ཁྱེད་རང་ཝེ་ཏར་བེ་རིག་ཞེ་པོ་ཞིག་ལབ་འདུག་ཨ་ནི་ཆུ་ཚོད་8་པ་ལ་ཡང་ཚར་འདུག་གནམ་གཤིས་ཀྱི་དེ་ནིའུ་སི་ཉན་དགོས་མ་རེད། འོན་ཏེ་ལབ་ཏག་ཏག་ང་ཧ་གོ་ཡ་ཚང་། ཨོང་ག་ལའོ་ཆར་པ་རྒྱག་འོད་ངན་པ། ཆུ་ཚོད་སྐར་མ་10་ཏག་ཏག་ཆ་ལབ་འདུག་འོན་ཏེ་ཏག་ཏག་ལབ་ལ་ཆ་ཉེ་གོ། མཚམས་མཚམས་ཡང་ཏག་ཏག་ཡོད་མ་རེད་ད། ཅིག་བྱས་ཀྱང་མ་རེད། བརྒྱ་ཆ་ག་ཚོད། རྒྱབ་ན་ཏོག་ཙམ་མ་རྒྱབ་མ་རེད། སྒྲོལ་མ། བརྒྱ་ཆ་དང་རྒྱབ་ན་ད། ད་སེམས་པ་སྐྱོ་ཤ་ལ་ཡིན། ཨ་ཡོ་ད་རྒྱལ་མོ་ལང་གི། ཇི་ལྟར་ཆེན་པོ་ནི་བེ་གེ། སྙིང་རྗེ་ལ་དེ་ཆར་པ་ཆེ་སོ། འདི་ཤ་ནས་འགྲོ་རེད། འཆམ་འཆམ་འགྲོ་དེ་ད་ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཞོགས་ཀས་ནི་འཆམ་འཆམ་འགྲོ་དེ་ཡོད་དེ། སྤོ་རོགས་ཞོགས་པས་བྱིའུ་ཁ་ལ་སྤྲད། དེ་ལ་རྩྭ་དེ་སའི་ཁ་ཅིག་རྩྭ་ཡ་ཡོད་སྐམ་ཚིག་ད་ཞོགས་ཀས་སྐྱིད་པོ་འགྲོ་ཞིག་འདུག་ཝེ་ཚེ་མ་རྒྱས། ཨོ་ཙི་ད་དེ་སྤོ་རོ་ཞུ་ཞུ་འདུག་གྲོད་ཁོག་ལྟོགས་ཤག་ཤིང་ཏོག་ག་ཡི་མི་འདུག་ཡི་གེ་བྲིས་རྒྱུ་དང་ཀློག་ཡ་དེ་དཀའ་ལས་འདུག་ད་ཡང་ཧྥ་རན་སི་དེ། Place d'Aix-en-Provence རེད་ས་ཆ། ཉི་མ་ང་ཚོ་གཅིག་དེ་འགྲོ་རེད། ད་ད་འདི་ཡང་དེ་ཡང་འགྲོ་ཆེད་ལས་ཡིན་པ། གནམ་གཤིས་ད་ལྟ་ནི་ཡག་པོ་རེད་ཤག་འདུག་ཚ་པོ་ཞེ་པོ་ཅིག་མི་འདུག Hello, merci. ཨ་ནི། ཁོང་ཚོ་དེ་པ་ཅིག་ཞེ་པོ་བཟོ་གི་ཡོད་ཟེར་བས། ཨ་ལས། ཤ་ཚ་པོ་བྱུང་ད་ཆུ། ཨོ། བསྡད་ས་དེ་ཨ་ལོ། ཏང་ཏ་རང་། ནི་མ་ཆུ་བོ་ཆུ་མེད་མི་སྐྱོ་དེ་འདྲ་གོ་ནས་ཁ་བར་བ། ཨ་ལས། ཉི་མ་ཆུ་ནང་མཆོང་ཕྱིན་པ། ཝེ་ཉི་མ་གྲུ་གཟིངས་ཆེན་པོ་ཅིག་སླེབས་སོང་མཐོ་པོ་ཅིག་ཡ་དེ་ད་ངོ་སོ་དེ་དེ་མི་མང་པོ་ར། ཨོ་ཝའོ། སྐྱིད་པོ་སྐྱིད་པོ་ཞིག་འདི་ཞིག་དེ། མང་དུ་བྲལ་འདུག་ལ་ཆེན་པོ་འདུག་བ་རེད། ཉི་མ་མ་ཤར་ན་གྲང་མོ་འདུག་ཤ་ཚ་པོ་རེད། ཆུ། ཕེབས་ཕེབས། ཆུ་བར་འཛུལ་ཡིན་པ། ཆུ་ཨེ་འདྲས་ཟེར་བ། རླུང་བུ་རྒྱག་ན་ཏོག་ཙམ་གྲང་མོ་འདུག་ཉི་མ་མེད་ན་ཡང་གྲང་མོ་འདུག་ད་ལ་ཡ། རེད་གནམ་གཤིས་འདིར། ཨི་བ་འདིར་ཞེ་དམ་པ་འགྲོ། ཨ་ནི་ཨོ། ཡ། ཤུ་ཀུ་ཨ། གྲུ་གཟིངས་སླེབས་འདུག་ར། ཉི་མ་ང་ཚོ་སྤུ་གུ་ཆུང་ཆུང་མཉམ་དུ་ཡོད་དུས་ལོ་གཉིས་སྔོན་ལ་རེད། གྲུ་གཟིངས་འདི་སླེབས། ཕར་འགྲོ་ར་སྤུ་གུ་འདི་སྒང་ལ་ཤུར་རྟ་བརྒྱབ། ད་ད་རིང་ཆོས་གྲགས་བ་ཆ་མི་འདུག་ང་རང་ཚོ་དོན་ཡ་རེད་ཤག་ཆོས་གྲགས་བ་ཆ། ཤོ་ཤོ་ཤོ། ཨ་ཅོ། ཤོ་དེ། ཧོན་ཏུ། ཤོ་གྲོགས་མོ་དུ་བའི་ཕ་གི་ལ་འདི་ནས་ཡ་ཏེས་འགྲོ་འདུག་ལུས་རྩལ་རེ་རུ་འཆམ་འཆམ། ནམ་རྒྱུན་རི་སྒང་འགྲོ་གི་རེད། ད་རེས་ཆུ་ནང་འགྲོ་ཡ་རེད། ཤོ། ཆུ་རྒྱ་རྒྱ་སྐྱིད་པོ་རེད། ཨ་འགྲོ་དེ། དོན་དག་དེ་འདྲེ་རྗེས་འགྲོ་གི་ལེ་ཤི། ཡ་ད་ང་ཚོ་ཕ་གི་ཆུ་ལ་ཏེས་དེ་རུ་བ། ཆར་པ་ནི་རྒྱག་རེད་ཟེར་ཚུར་ལོག་ལེ་ཡིན་པ། ཇི་ནེབ་ནས་ད་ལྟ་ཕ་གི་དེག་སེ་ནོ་ཝར་ལ་དེ་ལ་འགྲོ་ཡ་ལ་ཆུ་ཚོད་1་མན་ལམ་ཁ་རེད་ཤག་སྐར་མ་40་འདྲ་པོ་ཅིག་ད་འགྲོ་དེ་ཡོད་དེ་ཇོའི་ལ་མཚོ་བཞེངས་སོང་། ཨ་ནི་ཤ་རྒྱ་ལོག་གི་ཟ་བས་སྤྱོད་པ་རེ་རེ་ལྷག་འགྲོ་གི་མེད་ཤག་ཇོ་ཇོ། ད་ང་ཚོ་ཁ་ལག་ཟ་ཚར་རེད། དགོང་དག་ཁ་ལག་གནམ་གཤིས་ཡང་དུ་ཧོབ་གལ་ཐེབས། འགྲོ་མ་རེད། ཧ་ལོ། མ་དམ་ཇི། ཚུར་རེ་གི་ཨ་མ་ལེ་ཤི་ཁྱེད་ཨ་མ། ཅོ། ཅོ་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 ཅོ། ཅོ། མ་མི་ལབ། ཁོ་སྒྲོལ་མ་ལ་དགའ་པོ་རེད་ད། མ་མི་ལབ། ཅོ། ཨེ་སྤྱོད་པ་རེ་རེ། ཧ་ལོ། ཞུ་ཡོད་ན། ཨང་དེ། ཨའི། ད་ང་ཚོ་ཏག་སེ་ཏེ་སེ་དེ། ནམ་བར་ཧ་གོ་གི་ཡོད་པ་རེད་སྒྲོལ་མ་ད། སྤྱོད་པ་རེ་རེ་ཞུ་གོ། ལས་ཀ་རེད། ཨ་ལེ། དེ་ཡིན་གཅིག་མིན་གཅིག་ཕ་ཆུང་བ་འགྲོ་ཤག་ང་ལ་དགོས་རེད་ཤག་ཡ་བུ་རེད། ང་ལ་དགོས་མ་རེད། ང་ལ་དགོས་གི། རིམ་གསུམ་མིན་ན། ད་ང་ཚོས་ཀྱང་ཤོག་ཕག་པ། ཕག་པ་འདི་སྙན་པོ་ཞིག་ཐོན་སོང་། གཉིས་པ། གསུམ་པ། ཨེ། ང་ཚོ་དེ་པོ་དེ་གི་ཡིན་པས། ང་ཚོ་མཉམ་དུ་ཡོང་ཡ་ཡིན་པས་ཇོ་ལགས་ནང་ལ། ཨ་མ་ཐབ་ཀོ་བྱིན་ང་འཇོག་རེ་ཞིག་དེ་ད། ཁོ་སྡེ་ཚན་གསར་པ་རེད་བསམ་གི། ཨ་ཡ་ད་ཇོ་ལགས་དེ་པོ་མཛད་དེ་ཞིག་འཇོག་སྡེ་ཚན་གསར་པ་རེད་བསམ་གི་ད། ང་ཚོ་མཉམ་དུ་ཡོང་གི་ལབ་སྡེ་ཚན་གསར་པ་རེད་བསམ་གི་ད། ཆོ་ཆོ། ཕ་གི་ཁྱང་ཕིང་གེ་ལུ་སི་བེག་ཆུ་དོ་དེ་གང་ལས་ཟན་དེ་དེ་བུ་ཛུན་ག་ཅན་དེ། དེ་གི་ནས་དེ་སི་དེ་ལ། ཨོན་ཙི། ཧེ་ཅོའི། ཧེ་ཅོའི། དེ་བུ་ལུག་ཁྱེད་འགྲོ་ག་དེ་བུ་ཛུ་ག་འོ་ཡ། འོ་ཙི་དེ་ད་ལོང་ད་སྐྱག་ས། འགྲོ་འགྲོ་འགྲོ། འགྲོ་འགྲོ་འགྲོ། ཞུ་གི་སྔ་པོ་ནས་ཟེར། ཅོའི། ཁ་ལག་ཟ་ཡ་རེད་ཁྱང་ད། ཁོ་ཚེ་ཚེ་བྱེད་དུ་འདི་འགྲོ་ཡ་མི་ཧ་གོ་ཤེས། འདི་འགྲོ་ཡ་མི་ཧ་གོ་ཤེས། ཨོ་ག་རེ་བས། ཨེ་ཡ་ཡ། ངའི་ལས་ངན་ལས་ཡིན་ཟེར། ཇི་ནེབ་འགྲོ་ཡ་མི་འདུག་བས་ཕྲུ་གུ་ཞེ་པོ་ཞིག་འདུག་ད། ཇོ་ཡ་ཧང་སང་། My goodness. དེ་མོ་ཊ་དཀར་པོ་ཅིག་དཀར་པོ་ཅིག་བཞག་དང་འོན་ཏེ་ཕ་རྒྱུ་ལ་བས་ཟེར། ཁྱོད་ལ་གང་མེད་པ་དེ་ཁྱེད་རང་ཁ་ཅིག་དེ་འདུག་ངའི་ཁ་ཅིག་དེ་འདུག་དེ་ནང་ནས་ཁྱེད་འཛུལ་གི་ཡིན་ས། ང་གཅིག་བྱས་ན་ཉི་མ་གཅིག་གཉིས་ཤིག་ཐེ་བའི་བསྡད་དགོས་བསམ་སོང་། ད་ཡིན་ནའི་འོན་ཏེ་ལ་མཉམ་དུ་འགྲོ་ཡ་ཡིན་ལ་ཡིན། ཡང་ཡར་རི་ལི་ནང་ཡོང་དགོས་ར་ཨ་ནི་མ་ཆེ་འོང་དེ་དེ་ཡིན་ནའི་མགྱོགས་པོ་བྱས་མ་ཤག་གོ་ཡུ་ཁུར་གི། དེ་ས་མི་གོ་ཡུ་ཁུར་ངེས་ར་ཆ་ཤ་ར་ཁྱེད་རང་ཨ་ནི་བྱས་ན་མང་གོ་ཡུ་ཁུར་གི། ཨ་ཆ་ངའི་ཁམས་པ་ར་ཆ་ཁྲིད་ལ་ཡོད་ར་ཆ་གོ་ཡུ་ཁུར་གི་འདུག་ད་དེ་འདྲ་གང་འདུག་མི་ལྟད་མོ་ལྟ་དུས་ཡང་མི་ལ་གོ་ཡུ་ཁུར་ངེས་ར་བྱེད་ཀྱི་རེད་ལ་ཡིན། ངའི་སེམས་ཀྱི་ནང་ལ་ཡོད་པའི་བུ་མོ་བསྟན་འཛིན། ད་བ་སི་ནི་ལྗང་གུ་ཡིན་ཞིག་འདུག་ངའི་སེམས་ལ་སུ་ཡང་མེད་དམ་ཁྱེད་རང་མ་ཤེས། ལྟོས་ཆུ་གང་བྱེད་འདུག་ཨོ་ཆར་པ་ཞེ་པོ་རྒྱག་ཡིན་ཟེར་དེ་ལ། མ་མཉམ་དུ་གྲོགས་པོ་ ཁོ་དུས་ཆུ་ཚོད་མདོག་བྲའུན་འདྲ་འདུག་ཁོ་ཌྲའི་སིག་ད་དེ་ལ། ཆེན་པོ་ཌྲའི་སིག་ཌྲའི་སིག་མིག་མེ། ད་མང་མི་གི། Herr und Frau, wir sind angekommen. ཨེ་རོ། ང་སང་མེ་ཏོག་ཅིག་བྱས་བྱུང་། དེ་ལ་རོ་ཆར་པ་རྒྱག་ཤག་ངེད་ཀྱི་ད་རེས་ཅོང་ལ་སྟབས་སྐྱོ་དེ་ཤི་ནང་ལ་ཨེ་འདྲ་ཐོན་ཚར་ཤག་ཨ་ལས་ཡ་རེད་ཤག་ད་དེ། ཆར་པ་རྒྱག་ཤག་དེ་ལ། སང་མེ་ཏོག་འཛུལ་མི་ལྟ་ཡ་བྱེད་མེད། སན་སེཊ་དེ་ཀ་ལར་དེ་སྙིང་རྗེ་ལ། ཁོ་སི་ཏང་ལ། ངའི་སེམས་ཀྱི་ནང་ལ་ཡོད་པའི་བུ་